ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་ཁ་ན་ཌའི་བོད་མིའི་གཞིས་སྤོས་ཀྱི་ལས་གཞི་དང་ཡུལ་དེའི་སྐྱབས་བཅོལ་བ་སྤྱིའི་ཐོབ་ཐང་དང་། དེ་བཞིན་ཁྲིམས་ཀྱི་སྐོར་དང་། ཡང་ཐའེ་ཝན་གྱི་ནང་བར་མའི་འོས་བསྡུའི་གྲུབ་འབྲས་ཀྱི་སྐོར་སོགས་བརྗོད་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ཁ་ན་ཌ་བོད་མིའི་གཞིས་སྤོས་ཀྱི་ལས་འཆར་དེའི་འགན་འཛིན་ཉི་མ་རྡོ་རྗེ་ལགས་དེ་རིང་གི་ལས་རིམ་དེའི་ནང་གདན་འདྲེན་ཞུས་ཡོད་པ་དང་། ཁོང་ནི་ལོ་10་ཙམ་གྱི་རིང་གཞིས་སྤོས་ཀྱི་ལས་འཆར་གྱི་ཐོག་ལ་གཙོ་འཛིན་གྱི་ཕྱག་ལས་གནང་ཡོད་རེད། ཉི་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས། ད་ད་རེས་གཟའ་འཁོར་མཇུག་གི་ཉིན་མོའི་རིང་ལ་ཡ་ད་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཡ། ད་དེ་སྔ་2007་ལོར་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་ན་ཌ་གི་སྲིད་འཛིན་སི་ཊི་ཕིན་ཧ་ཝལ་ལ་སྙན་སེང་ཞུས་རྗེས་བོད་མི་སྐྱབས་བཅོལ་བ་1000་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེ་ནས་ལེན་ཡག་གི་ལས་འཆར་འདི་དངོས་སུ་མཇུག་སྒྲིལ་བའི་མཛད་སྒོ་ཞིག་གནང་འདུག་ད་ལས་འཆར་འདི་དངོས་སུ་མཇུག་སྒྲིལ་བ་ཡིན་ཟེར་བ་ན། ལགས་རེད། ད་ཁོ་ཚོ་འབྱོར་ཡས་དེ་ད་ད་རེས་བྱེད་དུས་ཙམ་པ་དངོས་གནས་བྱས་ན་ལོ་5་ཏག་ཏག་ཆགས་ཀྱི་འདུག་2013་ཕྱི་ཟླ་11་ཚེས་པ་29་ནས་ཕྱིན་ཡོང་ཡས་དེ་འགོ་བཙུགས་པ་རེད། ད་བདུན་ཕྲག་གཅིག་ལྷག་ཙམ་ཕྱིན་སོང་། ད་ང་ཚོ་མཐའ་མ་མཐའ་མ་དེ་འབྱོར་བྱས་དེ་ཕྱིན་ཚར་བ་ཡིན། ལགས་སོ། ད་ད་རིང་གི་མཛད་སྒོ་འདིའི་སྐབས་སུ་ཡ་ཊོ་རོན་ཊོ་གྲོང་ཁྱེར་ནང་གི་དེ་སྔ་སྐྱབས་བཅོལ་བའི་གནད་དོན་ཐད་ལ་ཕྱག་ལས་གནང་མཁན་དབུ་ཁྲིད་ཟུར་པ་ཌོག་ཊར་མར་ཊིན་མཱརཀ་གིས་ད་ཁ་ན་ཌ་ཡི་ནང་གི་བོད་པ་སྐྱབས་བཅོལ་བ་ཚོ་ད་ལྟ་བར་དུ་ཁ་ན་ཌ་གཞུང་ནས་སྐྱབས་བཅོལ་བ་འབུམ་གསུམ་ཙམ་ཞིག་1978་ནས་ལེན་ཡོད་པའི་ནང་ནས་མིག་དཔེ་འོས་པ་ཞིག་རེད། བསྔགས་བརྗོད་ཤུགས་ཆེན་པོ་ཞིག་གནང་འདུག་ད་འདི་ཞེ་དྲག་གི་གཟི་བརྗིད་ཅིག་ཡིན་གྱི་རེད་བསམ་གྱི་འདུག་དེའི་སྐབས་སུ་ཁོང་གིས་ག་རེ་གསུངས་པ་རེད་གཙོ་དེ། དེ་མ་རེད། ད་ལྟ་ང་ཚོའི་གི་ཨ་རུ་ན་ཅལ་གྱི་ལེན་སྟངས་ད་ལྟ་མི་1000་ལེན་ཡོད་རེད་བ། དེའི་ལེན་སྟངས་ཀྱི་འཆར་གཞི་དང་འགྲོ་སྟངས་ཀྱི་ང་ཚོའི་གི་དེ་ཟེར་དགོས་རེད། ད་ལྟ་ད་ཁ་ན་ཌ་ནང་ལོགས་ལ་ཡིན་ན་དཔེར་ན་སྐྱབས་བཅོལ་ཡོང་སྟངས་དེ་གནད་འགག་ཁག་ཁ་ཤས་ཅིག་ནས་སྐོར་སྤྱི་བཏང་གལ་ཆེ་ཤོས་དེ་ཕྱོགས་གཅིག་ད་ལྟ་གཞུང་གིས་ཡང་རོགས་རམ་བྱེད་བྱས་གཞུང་གིས་རང་གིས་ལེན་པ་བྱེད་བྱས། གཞན་མའི་དེ་ལ་སྒེར་གྱིས་སྦྱིན་བདག་བྱེད་ཐུབ་ཡས་ཀྱི། ད་སྒེར་གྱི་ཡང་ཚོགས་པ་དེ་འདྲ་ཡོད་རེད། Sponsorship Agreement Holders ཟེར་བྱས། ཡང་མིན་ན་མི་ལྔ་མཉམ་དུ་བྱས་ཀྱི་Group of Five ཟེར་བྱས། ཡང་ན་Community Sponsor བྱས། གང་ལྟར་སྐྱབས་བཅོལ་ཁ་ན་ཌ་ནང་ལོགས་ལེན་སྟངས་དེ་ཕྱོགས་གཉིས་སུ་ཕྱེ་བ་ཞུས་དེ། ད་ལྟ་གཅིག་ཕྱོགས་གཅིག་གཞུང་གིས་ལེན་ཡས་དེ་བྱས། གཞུང་གིས་རོགས་རམ་ལ་བྱས་བྱས། གཞན་མའི་དེ་ལ་ད་ལྟ་སྒེར་གྱིས་བྱས་ཏེ། ད་སྒེར་གྱིས་ལེན་ཡས་དེ་འཛམ་བུ་གླིང་ནང་ལོགས་བྱེད་དུས་ཁ་ན་ཌ་ཡང་གཅིག་གི་གཅིག་པོ་ར་ཆགས་ཀྱི་འདུག་དེང་སང་ད་རྒྱལ་ཁབ་གཞན་དག་ཚོ་ཕལ་ཆེར་མིག་དཔེ་ལྟ་ཡས་ཐབས་ཤེས་བྱེད་ཀྱི་ཡོད་ས་རེད་མ་གཏོགས། གཞན་མའི་དེ་འདྲ་ཁ་ན་ཌ་དེ་ད་ལྟ་ཁ་ན་ཌ་ནང་ལོགས་ལ་ད་ལུགས་སྲོལ་དེ་འདྲ་རེ་ཅིག་ཡོད་རེད། ད་Privately Sponsored Refugee ཟེར་དེའི་ནང་ལོགས་ལ་ད་ལྟ་བར་དུ་78་ནས་འགོ་བཙུགས་བྱས་ཕལ་ཆེར་འབུམ་གསུམ་ཙམ་སླེབས་ཡོད་རེད། ད་འདི་ད་ལྟ་མར་ཊིན་མཱརཀ་གིས་ལབ་ཡས་དེ་དེ་ད་ག་རང་ཟེར་དགོས་རེད། ད་ལྟ་ང་ཚོས་ཀྱི་ད་ལྟ་འཆར་གཞི་བཏོན་བྱས་ལས་ཀ་བྱེད་སྟངས་དེ་ལྟ་དུས་ཙམ་པ་ཁོ་རང་ལྟ་དུས་ཙམ་པ་ད་བར་དུ་དེ་འདྲ་བྱུང་མ་མྱོང་ཞིག་བྱུང་ཤག་དེ་ཕྱིན་མིག་དཔེ་ལྟ་ཡ་བྱས་མ་འོངས་པའི་གི་ཁ་ན་ཌ་ནང་ལོགས་ལ་སྐྱབས་བཅོལ་ལེན་སྟངས་ཀྱི་འཆར་གཞི་དང་ལམ་འགྲོ་སྟངས་དེ་ནང་ལ་ང་ཚོས་ཀྱི་ད་ལྟ་Project Tibet Society གིས་བྱས་བཞག་པའི་གི་ཨ་རུ་ན་ཅལ་མི་1000་ཞིག་ལེན་པའི་འཆར་གཞི་དེ་ཧང་སང་ཡས་དང་མིག་དཔེ་ལྟ་ཡས་ཆགས་ཀྱི་འདུག་ད་འདི་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདི་རེད། གཙོ་ཆེ་ཤོས་དེ་ང་ཚོའི་ལེན་སྟངས་འདི་ནང་ལ་དང་པོ་དེ་འགྲོ་སོང་ཆུང་ཆུང་ཞེ་པོ་ཞིག་བྱས། ནམ་རྒྱུན་ཡིན་ན་ཁ་ན་ཌ་ནང་ལོགས་ལ་སྐྱབས་བཅོལ་ལེན་དུས་ཙམ་པ་མི་རེ་རེར་ཕལ་ཆེར་ཌོ་ལར་12་ནས་15་ལྷག་ཙམ་གནས་ཀྱི་ཡོད་རེད། གཞུང་ནས་ལེན་པ་ཡིན་དུས་དེ་ལས་མང་ང་གནས་ཀྱི་ཡོད་རེད། ང་ཚོའི་གི་ད་ལྟ་ངས་འཆར་གཞི་བཏོན་བཞག་པ་དེ་འགྲོ་སྟངས་དེ་བྱེད་དུས་ཙམ་པ་མི་རེ་རེ་ལ་ལེན་ཡས་ལ་ང་ཚོའི་ཌོ་ལར་600་ལྷག་ཡས་གནས་ཀྱི་ཡོད་མ་རེད། རེད་བ། གཉིས་པ་དེ་ལ་སུ་གང་ད་ལྟ་སྐྱོབ་གསོ་བརྒྱུད་ནས་མ་ལེན་པ་བྱས། འདི་བྱས། ཨ་ནི་གསུམ་པ་དེ་ང་ཚོས་བདེན་པ་རང་འདི་བྱེད་ཀྱི་ཡིན་ཟེར་ནས་fraud དང་misrepresentation དེ་འདྲ་ཡོད་དུས་ང་རང་ཚོས་རང་གི་སྔོན་བཀག་བྱས་ཡོད་རེད་བ། དེ་བྱེད་དུས་ཙམ་པ་ལུང་པའི་ནང་settle བྱས་དང་འཆར་གཞི་དང་དེ་ཚོ་བྱེད་དུས་ཙམ་པ་ཅིག་ཧང་སང་ཡ་ཆ་བཞག་ཟེར་ཏེ་དེ་ད་ཕྱི་རྒྱལ་དང་ཁོ་རང་ཚོ་ནམ་རྒྱུན་ལས་ཀ་བྱེད་དུས་ང་ཚོས་འདི་ཤེས་ཀྱི་འདུག་ད་འདི་གི་གཅིག་པ་ལྟ་བ་བྱས་ན་government sponsored refugee ཟེར་གྱི་རེད་བ། ད་government assisted refugee ཟེར་ད་གཞུང་གི་སྐྱབས་བཅོལ་ལེན་བྱས་ཏེ། ད་ཁ་སང་ཉེ་ཆར་ཟེར་བ་རེད། ད་ལོ་གཅིག་ལྷག་ཙམ་འགྲོ་གི་རེད། ཡ་ཛི་རི་ཟེར་ད་ལྟ་ཨི་རག་ནས་ཡིན་པའི་གི་མི་རིགས་དེ་ཚོ་ཁོ་ཚོ་ཡང་དེ་འདྲའི་དཀའ་ངལ་ཡོང་བྱས་མི་1200་ཅིག་ཁ་ན་ཌ་གཞུང་གིས་རོགས་རམ་བྱས་བྱས་ལེན་པ་རེད། དེའི་ཆེད་དུ་ཁ་ན་ཌ་གཞུང་གིས་འགྲོ་སོང་དཔེར་ན་ཁ་ན་ཌ་ཌོ་ལར་ས་ཡ་28་ཅིག་གནས་པ་རེད། འགྲོ་སོང་བཏང་བ་རེད་རུང་། ད་ང་ཚོའི་གི་ད་ལྟ་མི་1000་ལེན་པ་དེ་ལ་ཁ་ན་ཌ་གཞུང་གིས་པེ་ཤ་མང་པོ་ཅིག་སྤྲད་ཡོད་མ་རེད། ང་ཚོ་ལ་རུང་། རོགས་རམ་ཡོད་མ་རེད། འོ་འདུག་བྱས་འདུག་ག་ད་ཕྱིན་པའི་ད་ཧང་སང་སང་ཟེར་བྱས་དེ་ཅིག་ཅིག་པ། རྣམ་པ་ཚོའི་གི་ལས་འཆར་འདིའི་འོག་ལ་ཡ་ད་བོད་མི་སྐྱབས་བཅོལ་བ་1000་ལེན་པའི་སྒང་ལ་སྲིད་གཞུང་གི་རོགས་རམ་རྩ་བ་ནས་ལེན་མེད་པ་ཡིན་པ་ཡིན་ན། བོད་མི་ཚོ་ལ་གཟིགས་སྐྱོང་དང་ལས་ཀ་འཚོལ་ཡག་དང་ད་ག་ནང་བཞིན་ག་རེ་ཟེར་རེད། ད་འཚོ་རྟེན་ལ་སོགས་པ་ག་འདྲས་གནང་བ་རེད་ཨ་ནི། ད་འདི་ང་ཚོའི་སྔོན་ནས་འཆར་གཞི་ཁོ་རང་ད་ག་རང་སྒྲིག་རེད་བ། ང་ཚོའི་འཆར་གཞི་དེ་སྒྲིག་སྟངས་དེ་ད་རིམ་པ་མང་པོ་ཅིག་ཡོད་རེད། དང་པོ་དེ་ལ་མི་རྒྱུན་ནས་མ་སླེབས་གོང་ནས་དང་པོ་དཔེར་ན་2009་ནས་ངའི་ལས་ཀ་དེ་འགོ་བཙུགས་པ་ཡིན། 2009་ཕྱི་ཟླ་དང་པོ་ནས། དེ་ནས་འཆར་གཞི་བཏོན་པའི་སྐབས་དེ་ལ་དང་པོ་དེ་ང་ཚོས་འགྲོ་སོང་ལྟ་དུས་ཙམ་པ་འགྲོ་སོང་ཆེན་པོ་ཞིག་ཆགས་ས་རེད་བསམ་བྱས། དེ་ནས་ང་ཚོ་དངུལ་ཡོད་མ་རེད། རོགས་རམ་བྱེད་མཁན་དང་དངུལ་དཔལ་འབྱོར་དེ་གྲ་སྒྲིག་བྱས་ཏེ་བྱེད་ཐུབ་ཡག་པོ་མི་འདུག་དེ་བྱས་ནས་ངས་ད་ལྟ་རིག་པ་བསྒྲིམས་ཏེ་ང་ཚོ་ད་འདིར་འཆར་གཞི་སྒྲུབ་ཡས་དེ་དང་ཨ་ནི་ཚོགས་པ་གཞན་དག་ག་འདྲ་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱས། ད་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་རེད་འདུག་ཁོ་ཚོ་ལས་ཀ་འཚོལ་ཡས་དེ་ལ་ཤུགས་རྒྱབ་བྱས། འདི་བྱས་པ་རེད། འདི་བྱས་ནས་ཙམ་པ་ད་ལས་ཀའི་གི་འགྲོ་ས་དེ་ཚོའི་གི་མཉམ་དུ་འབྲེལ་བ་སྔོན་ནས་བྱས། འདི་གཅིག་པོ་མིན་པའི་གི་ངས་ད་ལྟ་འདི་བྱས་པའི་ང་ཚོ་ཚུར་ཡོང་ཡས་དང་པོ་མི་ཕ་གིའི་ད་ཐག་ཆོད་ཟེར་བ་རེད། ད་ཐོའི་ནང་སླེབས་ཚར་བའི་ཙམ་པ་དེ། ཐོའི་ནང་སླེབས་ཚར་དུས་ཙམ་པ་རིམ་པས་བཞིན་དུ་ཁོ་ཚོའི་གི་ཉམས་མྱོང་དང་ཤེས་ཡོན་དང་དེ་ཚོ་ལྟ་གི་ལྟ་གི་བྱས། དེ་ནས་ཨང་གྲངས་སོགས་ལ་ཡར་རྩིས་བྱས། ལས་ཀ་དང་པོ་ལས་སླ་པོ་རག་ས་རེད་བསམ་ཡས་དེ་ཚོ་དང་པོ་དུ་བ་ཡོང་བའི་སྐབས་དེ་ལ་མང་ཙམ་ཚུར་ཁྲིད་ཡོང་། དཀའ་ངལ་ཡོང་སར་དེ་ཚོ་དེ་ཉུང་ཉུང་ཉུང་ཕྱིན་བྱས། འདུག་སེ་ཉམས་མྱོང་བསགས་གི་བསགས་གི་བསགས་གི་བསགས་འདུག་སེ་རིམ་པས་རིམ་པས་བྱས་ནས་གང་ལྟར། ཨང་གྲངས་སོགས་གཅིག་ནས་ལྔ་བར་དུ་བསྒྲིགས་འདུག་སེ་བྱས་ཡོད་རེད། ད་ད་ལྟ་འཆར་གཞི་དེ་གཏིང་ཟབ་པོ་ཞིག་བཏིང་པ་རེད། ད་ད་ལྟ་སྐྱབས་བཅོལ་བ་1000་སླེབས་པ་ཚོ་ཆ་ཚང་སླེབས་ཟིན་ཡོད་ཙང་། ད་ཁོང་ཚོའི་གི་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། ད་དཔལ་འབྱོར་དང་ནམ་རྒྱུན་གྱི་ལུང་པའི་ནང་སླེབས་པའི་གི་འདི་འདྲས་ཞིག་ལྟ་བ་བྱས་ན་ཡག་ཐག་ཆོད་ཆགས་ཡོད་རེད་ལོ། ད་དཔེར་ན་ཆ་བཞག་ན་ང་ཚོས་འདིར་སྔོན་མ་ངས་ད་ཅི་བཤད་ཞུ་ཡས་དེ་རེད། གཙོ་ཆེ་ཤོས་དེ་སླེབས་ནས་ལུང་པའི་ནང་སླེབས་ཚར་ཟླ་བ་གཉིས་ནང་ལོགས་ལ་95%་ཙམ་ཅིག་སུ་འཚོ་བ་རང་སྐྱོང་བཟོ་ཐུབ་པ་རང་ཚོའི་རང་མང་པོ་ཅིག་ལས་ཀ་བཏང་བའི་སྐབས་དེ་ལ་ནམ་རྒྱུན་ལས་ཀའི་གི་སྙན་ཞུ་དང་ད་ཨིན་ཊར་བིའུ་ཟེར་དེ་འདྲ་ཁྱོན་ནས་མེད་པ་བྱས། ང་ཚོས་འབྲེལ་བ་བཟོས་བྱས་ཅིག་ལས་ཀ་བཏང་ཆོག་ཆོག་བྱས། ད་འདི་རེད། འདི་ག་ཡང་ཕན་ཚུན་ཚུར་ཡོང་མཁན་ཚོ་གིས་འགན་འཁྱེར་ཡག་པོ་བྱས་ཙང་ཨ་ནི་མང་པོ་ལས་སླ་ཆགས་རེད་བ། དེ་བྱས་ནས་ང་ཚོའི་ངོས་ནས་འདི་ཡིན། ཁོ་ཚོས་དང་པོ་ལས་ཀ་དང་པོ་སྤྲད་པའི་སྐབས་དེ་ལ་ལས་ཀ་དང་པོ་དེ་ལ་བསྡད། ད་ཕ་ནས་ཕུད་པ་ར་ད་ལས་ཀ་མ་འགྲོ་བ་དེ་འདྲ་བྱས་པ་ཡིན་ན་ང་ཚོས་རོགས་རམ་འདི་ཞུ་བ་རོགས་པ་བྱེད་ཀྱི་མེད་ཟེར་ནས་འདུག་སེ་ངོས་ནས་བཟོས་པ་རེད། དེ་འདྲ་བྱས་ནས་གང་ལྟར་ཟླ་བ་གཉིས་ནང་ལོགས་95%་ཞིག་འཚོ་བ་རང་སྐྱོང་ཆགས་ཐུབ་ཀྱི་ཡོད་རེད་བ། ད་དེ་ནས་དངུལ་བསགས་བྱས་ནས་ད་དེང་སང་ཆ་བཞག་དུས་ད་སླེབས་ནས་ད་སླེབས་འགོ་བཙུགས་ནས་ལོ་ལྔ་ཆགས་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེར་ངས་འདུག་སེ་ལྟ་དུས་ཙམ་པ་མི་བཅུ་གྲངས་ཅིག་གིས་ཁང་པ་ཉོས་ཚར་ཤག་འདི་མིན་པའི་གི་ད་ལྟ་སྐྱོབ་གསོ་ཟ་བསྡད་མཁན་ཁེ་ན་ཌ་གཞུང་འདི་འདྲ་གཅིག་ཀྱང་མེད། ད་ལྟ་ཡིན་ན་རུང་ད་ལྟ་རེ་གཉིས་ཅིག་ད་ལྟ་ཡང་གཅིག་གི་ཕ་གིའི་སྔོན་མ་ཚུར་ཡོང་དུས་དཀའ་ངལ་བྱས་རྗེས་ད་ལྟ་ཏོག་ཙམ་ཅིག་ལུང་པའི་ནང་ལ་བསྡད་སྟངས་དེ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ད་དེ་ཚོ་ག་ལེ་ག་ལེ་ཕལ་ཆེར་འགྲིག་མི་ཡོང་བསམ་པའི་ཅིག་དེ་ཡོད་འདུག་ཟེར་རེ་བ་བྱེད་བསྡད་ཡོད་རུང་། ལགས་སོ། སྤྱིར་བཏང་ཡོངས་ནས་ད་ཁེ་ན་ཌ་འདི་ཕྱི་ཕྱོགས་ཀྱི་སྐྱབས་བཅོལ་བ་འགྲོ་ས་རྒྱལ་ཁབ་ཤུགས་ཆེ་ཅིག་ཆགས་བསྡད་ཡོད་རེད། སྐྱབས་བཅོལ་བ་ལ་ཡང་ཐོབ་ཐང་དང་གཟིགས་སྐྱོང་དེ་ཚོའི་རྒྱལ་ཁབ་གཞན་དག་དང་མ་འདྲ་བ་ཡག་པོ་ཅིག་ལ་བརྩི་སྲོལ་ཡོད་རེད་པ། ད་ད་རེས་ཁེ་ན་ཌ་ནང་ལོགས་ལ་སྐྱབས་བཅོལ་ཕེབས་པ་ང་ཚོའི་བོད་མི་ད་ལྟ་ཨ་རུ་ན་ཅལ་པར་དེཤ་མངའ་སྡེ་གི་བོད་པ་1000་མ་ཡིན་པའི་བོད་པ་ཁྱོན་ཆེན་པོ་ཅིག་སླེབས་བསྡད་ཡོད་རེད་པ། བྱས་ཙང་ཁེ་ན་ཌ་གི་སྐྱབས་བཅོལ་བའི་ཐོབ་ཐང་དེ་ཚོ་དང་ལམ་སྲོལ་དེ་ཚོ་མདོར་ཙམ་ངོ་སྤྲོད་ཞིག་གནང་དང་ག་འདྲས་ཅིག་ཡོད་རེད། སྤྱིར་བཏང་བྱས་ན་ད་ཨ་མི་རི་ཀ་ཡིན་ན་སྐྱབས་བཅོལ་ཅིག་སླེབས་ཡིན་ན་གཞུང་གི་རོགས་རམ་དང་འདི་རྩ་བ་ནས་རག་གི་མི་འདུག་ཨ། འདི་ག་འདྲས་རེད། རྒྱལ་ཁབ་དེ་གཉིས་བར་ཅིག་བསྡུར་བ་ཡིན་ན། ད་དཔེར་ན་ངས་ད་ལྟ་འདུག་སེ་ལྟ་དུས་ཙམ་པ་འདི་འདྲས་ཨང་གྲངས་བརྒྱུད་ནས་ཅིག་ཞུས་ན་ཕན་ཐོགས་མི་ཡོང་བསམ་འདུག་དཔེར་ན་ད་2019་འཆར་གཞི་ཡིན་ན་ཁེ་ན་ཌ་གཞུང་གི་ད་དེང་སང་ད་ལྟ་གསར་པའི་ནང་ལ་རེད། འདིའི་ནང་ཟེར་དུས་ཙམ་པ་སྐྱབས་བཅོལ་ཕལ་ཆེར་4046་ཅིག་ལུང་པའི་ནང་སླེབས་ཁོ་ཚོ་འཆར་གཞི་ནང་འདུག་འདིའི་ནང་ལོགས་ལ་སྟོང་ཕྲག་ཕལ་ཆེར་16་ཅིག་ས་མཚམས་ནས་ཡར་ཡོང་བྱས་སྐྱབས་བཅོལ་ཞུས་བསྡད་མཁན་དང་། ཡང་ནང་མིའི་བདག་འཛིན་བྱེད་ཡས་ཀྱི་དེ་འདྲའི་རེ་ཅིག་རེད་འདུག་དེ་ནས་སྟོང་ཕྲག་20་ཙམ་ཅིག་ད་ལྟ་སྒེར་གྱི་སྦྱིན་བདག་བྱས། དེ་ནས་གཞུང་རང་གིས་ལེན་བཞག་པ་དེ་སྟོང་ཕྲག་9་ཙམ་ཅིག་ད་གཞུང་གིས་ལེན་པའི་དཔེ་བཞག་པ་བྱས་ན་ད་ལྟ་འདི་ཚོ་རེད། ད་ལྟ་སི་རི་ཡ་ནས་ཡོང་བ་དཔེར་ན་སྟོང་ཕྲག་ཕལ་ཆེར་40་ཞིག་སླེབས་ཡོད་རེད། ད་ལྟ་ཟླ་ཉིན་གཞེས་ནིང་ནང་ལ། འདིའི་སྔོན་ལ་ད་ལྟ་འབྲུག་ནས་ཡིན་པའི་བལ་པོ་ཁག་ཅིག་སྟོང་ཕྲག་6་ཞིག་ལེན་པ་རེད་གཞུང་གིས། དེ་ཚོའི་ཆེད་དུ་ཡིན་ན་ཁེ་ན་ཌ་གཞུང་རང་གིས་གང་འགན་འཁྱེར་བར་ཁོ་ཚོའི་འགྲོ་སོང་དེ་གང་ག་འཁྱེར་ཡོང་གི་རེད། ད་གཞན་མའི་སྒེར་གྱི་དེ་ཞུ་ཡས་དེ་ངས་ཐེངས་གཅིག་དེར་སྒེར་ཡིན་དུས་སྒེར་ཚོགས་པ་ཁོ་རང་འགན་འགྲོ་སོང་གང་ག་འཁྱེར་བྱས། ད་ས་མཚམས་ནས་ཡར་ཡོང་མཁན་ཚོ་ལ་ཡིན་དུས་ཙམ་པ། སོ་སོའི་དཔལ་འབྱོར་འདང་གི་མེད་པ་ཡིན་ན། ལུང་པའི་ནང་སླེབས་ཚར་ནས། ཨ་ནི་གཞུང་ནས་སྐྱོབ་གསོ་ལེན་ཡས་ཀྱི་ཐོབ་ཐང་སྤྲད་ཀྱི་ཡོད་རེད། ལེན་གྱི་ཡིན་ན་སྐྱོབ་གསོ་ནམ་རྒྱུན་སྤྲད་པ་ནང་བཞིན་གྱིས་ཁོང་ཚོས་ཀྱི་ཅིག་ཐོབ་ཐང་འདི་སྐྱོབ་གསོ་ལེན་ཡས་ཀྱི་ཐོབ་ཐང་སྤྲད་ཀྱི་ཡོད་རེད། ཐག་གཅོད་མ་ཡོང་བར་དུ། ད་དེང་སང་ཟླ་ཉིན་ནས་ཕྱིན་ནས་ཨ་རིའི་ནང་ལོགས་ལ་སྤྱི་བཏང་ཉེན་ཁ་རེ་ཞིག་མཐོང་བྱས་མི་སྒེར་ད་ལྟ་ཡིག་ཆ་མེད་མཁན་གྱི་བསྡད་མཁན་མང་པོ་ཅིག་ཕལ་ཆེར་20000་མན་ཞིག་སླེབས་ཡོད་ཟེར། ད་ལྟ་ཁེ་ན་ཌ་ནང་ལོགས་ལ་ས་མཚམས་མིན་པའི་གི་ནམ་རྒྱུན་ས་མཚམས་ལས་ཁུངས་མེད་པ་དེ་འདྲ་ནས་ཡར་ད་ཟེར་བ་རེད། ཡར་ལུང་པའི་ནང་སླེབས་བཞག་པ་དེ་འདྲ་ཡོད་རེད། དེ་ཚོའི་ཆེད་དུ་ཡིན་ནའི་ད་ག་རེ་ངས་ད་ཅི་ངས་ཞུས་པ་ནི་ད་ལྟ་ཁོ་ཚོ་དེ་བ་སྐྱོབ་གསོ་ལེན་གྱི་ཡིན་ན་ལེན་ཡས་ཀྱི་ཐོབ་ཐང་ཡོད་རེད། ཡིན་ནའི་ཡིན་གཅིག་མིན་གཅིག་ལེན་དགོས་རེད་ཟེར་མཁན་སུ་གང་ཡོད་མ་རེད་བ། རེད། མང་པོ་ཅིག་མ་ལེན་པ་ཡང་འགྲོ་མཁན་ཡོད་རེད། རེད། ཉི་མ་རྡོ་རྗེ་ལགས། ད་ལྟ་ཁོང་རང་གསུངས་པ་ནང་བཞིན་ད་ཨ་མི་རི་ཀ་ནང་ལ་ཡིག་ཆ་རག་ཡག་དཀའ་ལས་ཁག་པོ་དང་ད་ག་ནང་བཞིན་ལྷག་པར་དུ་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་མང་པོ་ཅིག་བརྟེན་ནས་སྐྱབས་བཅོལ་བ་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཨ་རིའི་ནང་ལོགས་ནས་ཁེ་ན་ཌ་ལ་ཕར་གནས་སྤོས་བྱེད་མཁན་མང་པོ་བྱུང་བའི་ནང་ལོགས་ནས་ད་བོད་པའི་གཅིག་ཆགས་བསྡད་ཡོད་རེད་པ། བོད་པའི་མང་པོ་ཅིག་གནས་སྤོས་གནང་བྱས་དེ་བ་ཊོ་རོན་ཊོ་དེ་བ་ཕེབས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ད་ཁེ་ན་ཌ་ནང་ལོགས་ལ་ཡང་བོད་པ་སྐྱབས་བཅོལ་བ་ཚོ་ལ་ཨ་མི་རི་ཀའི་ཁ་ས་ཁེ་ན་ཌ་གཞུང་གི་གཟིགས་ཕྱོགས་དེ་ཚོ་ག་འདྲ་ཅིག་ཡོད་ན། ད་བོད་པ་ཟེར་ནས་འདི་རེད་བ། སྤྱི་བཏང་གི་མི་རིགས་དང་འདི་འདྲ་གས་ལྟ་མཁན་ཡོད་མ་རེད་བ། དབྱེ་བ་སྤེལ་ཡས་གས་དམིགས་བསལ་ཡོད་མ་རེད་དེ། ཡིན་ནའི་ད་སྔོན་མ་ཡིན་ན་རྒྱ་གར་ནང་བསྡད་བསྡད་མཁན་ཡིན་པ་ཡིན་ནའི་རྒྱ་གར་ནང་བཙན་བྱོལ་བསྡད་རྒྱ་གར་འཚར་ལོངས་བྱས་སྐྱེས་པ་ཡིན་པ་ཡིན་ནའི་ཁོང་ཚོ་སྐྱབས་བཅོལ་ཞུ་ཡས་ལས་སླ་པོ་ཆགས། ད་འདི་སྲིད་བྱུས་སོ་ར་དེ་93་92་ལོར་འགོ་བཙུགས་པ་རེད། ང་ཚོས་ད་ལྟ་ཀལ་གྷ་རི་རང་ལ་ཡང་ང་ཚོས་འདི་ནང་ངས་འབྲེལ་བ་ཡོད། ང་ཚོས་ལེན་སྟངས་ཅིག་དེ་འདྲ་ཆེ་ཞིག་སླེབས་ཀྱི་དེའི་ལམ་དེ་བལྟས་བྱས་མི་ཁྲི་གཅིག་ལྷག་སླེབས་རེད་བ། ད་ཕྱིས་སུ་རྒྱ་གར་ནང་ལོགས་ལ་སྐྱེས་མཁན་ཚོ་རྒྱ་གར་མི་སེར་གྱི་ཐོབ་ཐང་དང་ཡིན་ཤག་རེད་ཞེས་ཐག་གཅོད་བྱུང་ཙང་རྒྱ་གར་ནང་ལ་སྐྱེས་མཁན་ཚོ་ཏོག་ཙམ་ཁག་ཆེ་བོ་རེད། ད་བོད་ནས་ཡང་ཕྱིས་སུ་ཡོང་མཁན་དང་དེ་འདྲ་ཡིན་པ་ཡིན་ན་ཡང་ཕལ་ཆེར་དཀའ་ངལ་ཞིག་འཕྲད་ཨ་ཡོང་བསམ་གྱི་འདུག་དེ་ག་ནང་བཞིན་བལ་ཡུལ་ནས་ཡོང་མཁན་ཡིན་ནའི་ཕལ་ཆེར་དཀའ་ངལ་འཕྲད་ཨ་ཡོང་བསམ་གྱི་འདུག་རེད་བ། སྐྱབས་བཅོལ་ཞུ་ཡས་ཀྱི་ཐོབ་ཐང་དང་ད་གང་ལྟར་ཡག་པོ་ཅིག་གང་ལྟར་ལམ་འགྲོ་ཡོང་ཡས་ཅིག་ཡོད་རེད་བ། ཐག་གཅོད་དེ་འདྲའི་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ད་ད་ལྟ་ང་ཚོས་ཡང་མི་1000་དེ་འདིར་ད་ནམ་རྒྱུན་སྐྱབས་བཅོལ་རང་ལམ་དེ་ཕྱིན་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་ནང་ལོགས་ནས་ཚུར་ཡོང་དུས་ཁོ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་གྱི་ངོ་བོ་དེ་ནང་ཚུད་ཀྱི་མི་འདུག་འདི་ཕྱིར་ང་ཚོའི་གི་ད་ལྟ་མི་1000་ལེན་པ་དེ་Section་25.2་ཟེར་ཡས་དེ་སྙིང་རྗེའི་ཐོག་ནས་དམིགས་བསལ་གྱི་ཁེ་ན་ཌ་གཞུང་གི་དམིགས་བསལ་གྱི་འཆར་གཞི་བཏོན་བཞག་པ་ཞིག་དེ་འདྲའི་ཆགས་པ་རེད་ལོ། དེ་འདྲས་ཡང་གོ་སྐབས་ཅིག་ཡོད་རེད་འགྲོ་སྟངས་ཅིག་གོ་སྐབས་འདི་བརྒྱུད་ནས་ད་མ་འོངས་པ་ཡང་བསྐྱར་ཡང་ད་རྒྱ་གར་གྱི་ས་གནས་ཡིན་ན་འདྲ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ནས་ཡང་བོད་པ་ཁྱོན་ཆེན་པོ་དེ་འདྲ་སླེབས་ཡག་རེ་བ་ཡོད་ན་མེད་ན། ད་འདི་འདྲའི་ཁག་ཁ་ཤས་ཤིག་འདུག་ང་ཚོའི་གི་ད་ལྟ་ངས་ད་ལྟ་པྲོ་ཇེཀ་ད་ལྟ་མི་1000་ཨ་རུ་ན་ཅལ་དེ་ལ་འཆར་གཞི་འདི་ནང་གཅིག་བསྒྲིགས་བཞག་ཡོད་རེད། གང་ལྟར་མཐའ་མ་མཐའ་མ་དེ་ང་ཚོའི་གི་མི་ཕ་གིའི་ཨ་རུ་ན་ཅལ་ད་ལྟ་སྐྱབས་བཅོལ་བོད་པའི་སྐྱབས་བཅོལ་ཡོད་པའི་ནང་ཁེ་ན་ཌ་ནང་ལོགས་ལ་ཡིན་ན་ཕྱི་རྒྱལ་ད་ལྟ་སྤོ་བོ་རྨོ་མོ་གཅིག་པ་ཡིན་པའི་སྤུན་ཀྱག་གང་ག་ཅིག་ལྷག་བསྡད་ཡོད་རེད། གཞུག་གུ་མ་འོངས་པའི་ཕ་གིར་ཡང་དམིགས་བསལ་གནས་ཚུལ་དང་དཀའ་ངལ་བྱུང་བ་ཡིན་ན། གཞུག་གུ་ཁེ་ན་ཌ་གཞུང་ལ་ཞུ་བ་འཐེན་ཆོག་ཆོག་བྱས། ངས་འདུག་སེ་ལྟ་དུས་ཙམ་པ་བོད་པའི་བཙན་བྱོལ་བལ་ཡུལ་ནང་ཡོད་མཁན་ཚོ་ཕལ་ཆེར་ལས་སླ་པོ་ཆགས་མི་ཡོང་བསམ་གྱི་འདུག་དེ་ཞུས་པ་ཡིན་ན་རེད་བ། ག་ཚོད་ང་ཚོའི་གི་ད་ལྟ་བྱེད་བཞག་པ་བྱེད་དུས་ཙམ་པ་སྤྱི་བཏང་གཞུང་འབྲེལ་དང་ཆབ་སྲིད་པ་ཁོ་རང་ཚོས་ཟེར་དུས་ཙམ་པ་ང་ཚོས་ད་ལྟ་ལས་ཀ་བྱེད་པ་དེ་ཧང་སང་ཡ་བྱུང་ཤག་དེ་ཕྱིན་མ་འོངས་པའི་ག་འདྲ་ཡིན་ནའི་རོགས་པ་བྱེད་དགོས་ཟེར་གྱི་འདུག་རེད་བ། དེ་འདྲ་བཤད། ད་ངས་ད་ཅི་ཞུ་ཡས་གཅིག་དེ་ང་ཚོའི་གི་ད་ལྟ་གླེང་དགོས་ཡས་དང་ངའི་ག་ད་བརྒྱུད་ནས་འདི་ག་དང་བླངས་བྱེད་དགོས་ཡས་ལས་ཀ་བྱེད་དགོས་ཡས་རྒྱུ་མཚན་དེ་གཙོ་ཆེ་ཤོས་དེ་མ་འོངས་པའི་ང་ཚོའི་བོད་ཀྱི་ཅིག་གི་རྩ་དོན་དང་དེ་འབྲེལ་དཀའ་ངལ་ཡོང་གི་ཅིག་གི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་འདིའི་སྐབས་དེ་ཅིག་བོད་རིགས་སྤུན་ཟླ་བྱས་མ་འོངས་པའི་ཡང་དེ་འདྲའི་ང་ཚོའི་གི་ཅིག་རྒྱབ་སྐྱོར་བྱེད་མཁན་དང་རོགས་པ་བྱེད་མཁན་དང་དེ་འདྲའི་མིག་དཔེ་ལྟ་ཡས་བཟོ་འདྲ་ཅིག་དེ་འདྲས་ཅིག་ཡིན། དེ་འདྲས་ཅིག་ནི་གང་ལྟར་མི་1000་དེ་ང་ཚོས་འདུག་སེ་རེ་བ་བཞིན་འདུག་སེ་སླེབས་རེད། རེད། ད་དཔེར་ན་ཆ་བཞག་ན་ད་ལྟ་ཨ་རུ་ན་ཅལ་ཁུལ་གྱི་བོད་མི་1000་ཚུར་ཁེ་ན་ཌ་གཞུང་ནས་ལེན་གནང་ཡ་དེ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁེ་ན་ཌ་གི་སྲིད་འཛིན་སི་ཊི་ཕིན་ཧར་པར་ལ་ཞུས་རྗེས་བྱུང་བ་གཅིག་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ནས་དེའི་ཐོག་ལ་ཡ་ཐུགས་འགན་བཞེས་རྗེས་༸གོང་ས་མཆོག་གིས་འབོད་སྐུལ་ཞུས་པ་དེ་ཚོ་མཇུག་སྐྱོང་ཡོང་ཡ་ལ། དབུས་བོད་མིའི་སྒྲིག་འཛུགས་ནས་སྐུ་ངལ་བསྐྱོན་བྱས་ད་མཉམ་འབྲེལ་ཐོག་ནས་ཚང་མ་དེ་འདྲས་གནང་བྱས་བྱེད་དུས་ཙམ་པ་ཡང་བོད་མི་སྐྱབས་བཅོལ་སླེབས་ཚར་བ་ཚོས་ད་སོ་སོའི་སྤྱི་ཚོགས་ལ་འགན་འཁྱེར་ཡ་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ཉི་མ་རྡོ་རྗེ་ལགས་ག་རེ་གཟིགས་གནང་འདུག་དགོངས་པ་ག་རེ་བཞེས་གནང་གི་ཡོད། འདི་རེད། ད་ལྟ་པྲོ་ཇེཀ་ཡོད་རེད་བ། སྤྱིར་བཏང་ཁེ་ན་ཌ་གཞུང་མཉམ་དུ་གན་རྒྱ་དང་ཨེག་རི་མེན་ཊི་འདི་ང་ཚོའི་ད་ལྟ་ཚོགས་པའི་གི་གསལ་བརྒྱབ་རེད་རེད་བ། དེའི་ཕྱིས་སུ་ད་ལྟ་ཉི་མ་ཁྲི་ཟུར་ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་པའི་སྐབས་དེ་རེད། དེ་དུས་ང་ཚོ་ཕ་གིར་བཅར་ཐག་གཅོད་བྱས། གང་ལྟར་པྲོ་ཇེཀ་ལེན་ཡས་དང་མི་1000་ལེན་ཡས་ཐག་གཅོད་དེ་ཚོ་གང་དེའི་སྐབས་ནས་བྱུང་ཚར་བ་རེད་ལོ། ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་པའི་སྐབས་དེ་དང་། དེ་དུས་དོན་གཅོད་ད་ལྟ་བློ་བཟང་སྙན་གྲགས་ཡོད་པའི་སྐབས་དེ་ང་ཚོ་བཀའ་མོལ་བྱུང་བྱས། དེ་འདྲ་སེ་ཐག་གཅོད་བྱུང་རེད། མཐའ་མ་དེ་ལ་ཨ་ནི་ང་ཚོའི་གི་ཚོགས་པའི་གི་དབུས་སྒྲིག་འཛུགས་མཉམ་དུ་ཕར་ཡང་གཅིག་གི་འགན་འཁྱེར་དམིགས་བསལ་བཞག་བྱས། ཕ་གི་རྒྱ་གར་ཚུར་ལེན་དེ་ལ་ང་ཚོ་ཕྱག་རོགས་གནང་རོགས་གནང་ཞེས་ཕར་ཞུས་པ་ཡིན། འདུག་བྱས། ད་ཁོ་ཚོ་ད་ལྟ་ལེན་མཁན་ཚོའི་གཙོ་ཆེ་ཤོས་འགན་དེ་དེ་རེད་བསམ་འདུག་ང་ཚོས་ངས་རྟག་པར་ཁོ་ཚོར་ལབ་བསྡད་ཡོད་ད་ག་རང་ཡིན། སྔོན་མ་ཕ་གིར་འགྲོ་བའི་སྐབས་དེ་ད་ག་རང་ཡིན། མ་འོངས་པའི་པྲོ་ཇེཀ་ཚར་བའི་སྐབས་དེ་ཁོ་ཚོས་གི་ད་བཙན་བྱོལ་གཞུང་ལ་ཡིད་ཆེས་དང་བརྩེ་དུང་དེ་གང་ལྟར་ག་རེ་ཡོད་པ་དེ་ལས་ལྷག་ཅིག་དགོས་ཀྱི་འདུག་དེའི་ཕྱིར་ན་ང་ཚོའི་ངོས་ནས་གལ་ཆེན་པོ་དེ་མཐོང་བྱུང་། དྲང་པོ་དྲང་བཞག་བྱེད་ཡས་དེ། མ་འོངས་པའི་སྐད་ཆ་ཕར་ཚུར་ཡོང་མི་དགོས་བྱས་ཅིག་དྲང་པོ་བྱེད་ཀྱི་མི་འདུག་གཉིས་མི་འདྲ་མི་འདྲ་ཡོང་གི་འདུག་ཅིག་ངོ་ཤེས་ཡོང་གི་འདུག་ཅིག་ཟེར་འབྱོར་བ་དེ་འདྲས་བརྒྱུད་ནས་མ་ཡོང་ཆེད་དུ་བྱས། ད་ད་ལྟའི་སྐབས་དེ་ཁོ་ཚོའི་འགན་དེ་ལ་ཏག་ཏག་རེད། ཉུང་ཤོས་དེ་ལ་ད་ལྟ་རྒྱལ་དོན་མ་དངུལ་འདྲ་བོ་དེ་ཚོ་རེད། དེ་ཚོ་ཅིག་ཕར་དེ་ཤ་སྟག་མི་དགོས་བྱས་གང་ལྟར་སྤྲད་དགོས་བྱས། འདི་མ་ཚད་ཀྱི་ཕ་གིའི་ས་གནས་ནང་ལོགས་ལ་ཡུལ་མི་ཚོ་མཉམ་དུ་མཐུན་འབྲེལ་ཡོང་ཡས་དང་། སྐུ་མདུན་ཐུག་དང་འདིའི་སྐབས་དེ་སྔོན་མ་ཉེན་ཁ་དེ་ག་རེ་གསུངས་ཟེར་ན། ཕ་གིའི་ཡུལ་མི་གིས་ཅིག་གནས་ཐུབ་ཡས་ཁག་པོ་བཟོས་བྱས། མཚམས་རེ་ཡང་ཡུལ་མིའི་ཕྲག་དོག་དང་ང་རྒྱལ་གྱི་དེ་འདྲ་ཞིག་བྱས། དཀའ་ལས་ཁག་པོ་བྱས་ཡོད་རེད། ད་ལྟ་དེ་ཚོ་ཁ་སང་ཉེ་ཆར་ཟླ་བ་ལས་སྐད་ཆ་ཡོང་བསྡད་འདུག་ཨང་ཨ་རུ་ན་ཅལ་ནང་། དེ་འདྲས་མ་ཡོང་བའི་ཆེད་དུ་ངའི་རེ་བ་དེ་དང་ཁོ་ཚོ་ག་དུས་ནས་འདི་ཞུས་བསྡད་ཀྱི་ཡོད། ཅིག་གི་བྱུང་ན་ལོ་གཅིག་གི་ཉི་མ་གཅིག་གི་གླ་ཆ་དེ་ཡར་བསྡུས་བྱས། འདི་ཁོ་རང་ཚོ་ཁྱོན་བསྡོམས་བྱས་རོགས་པ་བྱས་བྱས་ཕ་གིའི་ཡུལ་མི་ས་ཕ་གིའི་བསྡད་མཁན་ཚོ་ལ། ཅིག་མཐུན་འབྲེལ་ཡོང་བའི་འཕྲོད་བསྟེན་ཤེས་རིག་དཔལ་འབྱོར་དེ་འདྲའི་གི་རོགས་རམ་བྱས་པ་ཡིན་ན། ཨ་ནི་མ་འོངས་པའི་ཕ་གིའི་དཀའ་ངལ་དེ་འཕྲད་ཀྱི་མ་རེད་ཟེར་འབྱོར་བ་ཅིག་གི་དེ་འདྲའི་ཞིག་ང་ཚོས་ད་རེ་བ་བྱེད་བསྡད་ཡོད་དེ། ཡིན་ན་ད་འདི་མཐའ་མ་དེ་ལ་ད་འདི་རེད། པྲོ་ཇེཀ་གི་མ་འོངས་པའི་ལམ་འགྲོ་འགྲོ་འདུག་མི་འདུག་ཟེར་དེ་ད་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ཁོ་ཚོས་འགན་ག་རེ་འཁྱེར་གྱི་འདུག་དེ་ལ་ལྟ་གི་ལྟ་གི་འགྲོ་ཡ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཉི་མ་རྡོ་རྗེ་ལགས། ད་ཉི་མ་རྡོ་རྗེ་ལགས་ཀྱིས་ད་ལྟ་ཨ་རུ་ན་ཅལ་མངའ་སྡེ་ཁུལ་གྱི་བོད་མི་1000་ལེན་ཡག་གི་ལས་འཆར་འདིའི་ཐོག་ལ་ཡ་ལོ་10་ཙམ་ཅིག་ཁྱོན་བསྡོམས་པའི་ཕྱག་ལས་གནང་འདུག་ཁྱེད་རང་སོ་སོའི་ཕྱག་ལས་དེ་ཚོ་གང་ག་བཞག་གནང་བྱས་ཕྱག་ལས་གནང་ཤག་བྱས་ཙང་ད་ཁེ་ན་ཌ་ནང་ལོགས་ཡིན་ནའི་རེད། ག་སོ་རེད། ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་འབྱོར་གྱི་ཡོད་པ་ནང་བཞིན་བོད་མིའི་སྐྱབས་བཅོལ་བ་འདི་ཡང་མང་པོ་ཅིག་ཆགས་བསྡད་དུས། བོད་པ་མང་པོ་ཅིག་སྐྱབས་བཅོལ་བ་སླེབས་ཡ་འདི་དགེ་དང་སྐྱོན་འདི་ག་རེ་གཟིགས་ཀྱི་ཡོད་ན། ཁྱེད་རང་གིས་ད་ལོ་10་ཙམ་ཕྱག་ལས་གནང་པའི་ཉམས་མྱོང་གི་ཐོག་ནས། ད་འགན་ཆེ་ཤོས་འདི་རེད་བསམ་གྱི་འདུག་མ་འོངས་པའི་བོད་མི་མང་དང་བོད་རྒྱལ་ཁབ་ཀྱི་རེ་བ་དེ་ང་ཚོ་བཙན་བྱོལ་ནང་བསྡད་ཅིག་ཉག་ངའི་སོར་བདག་པོ་རྒྱག་མཁན་ཆགས་དུས་ཙམ་པ། སྐྱབས་མགོན་གྱི་ཞལ་བཞུགས་མ་བཞུགས་ཀྱི་དུས་ཚོད་སྐབས་དེ། གཅིག་གིས་ཕྱི་རྒྱལ་རྒྱལ་ཁབ་ལ་ཡོད་པ་ཡིན་ན་ང་ཚོ་ཡང་དཔལ་འབྱོར་གྱི་རོགས་རམ་བྱེད་ཡས་དང་དེའི་སྐབས་དེར་བལྟས་གཅིག་གིས་ཕན་ཐོགས་ཆེ་མི་ཡོང་བསམ་པའི་འབྱོར་བའང་འདི་བཤད། ཁ་སང་མ་འོངས་པའི་ད་ལྟ་བར་དུ་ང་ཚོས་ད་ལོ་60་མན་ཅིག་ཅིག་སྐྱོབ་གསོ་ཟ་བསྡད་བྱས་འཛམ་གླིང་གང་ནས་སློང་སློང་བསྡད་དེ་གང་འཚམ་ཅིག་ནས་ཡོང་གི་རེད་བསམ་གྱི་མི་འདུག་དེ་རོགས་པ་བྱེད་མཁན་ཅིག་རེད་བ། དེ་འདྲས་ཅིག་སླེབས་མི་ཡོང་བསམ་གྱི་འདུག་ད། ཉེན་ཁ་སོ་ར་ག་རེ་ཡོད་ཟེར་ན། ད་ཕྱི་རྒྱལ་རྒྱལ་ཁབ་སླེབས་དུས་ཙམ་པ་ད་རེད་བ། ས་ཆ་གཞན་དག་ཅིག་ལ་གཞིས་ཆགས་པ་རེད། དེའི་ཁ་འཐོར་ཡས་ཀྱི་དང་དེའི་ཉེན་ཁ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ནའི་སྤྱིར་བཏང་ང་ཚོའི་གི་ང་དེའི་སྐོར་ལ་ཡང་གསལ་པོ་ཞིག་མཐོང་གི་འདུག་ང་རང་གི་ཆེད་དུ་ཙམ་པ་ཅིག་ང་ཚོ་ཕྱི་ལོགས་བསྡད་བསྡད་མཁན་དེ་ཚོས་ང་ཚོའི་ལས་འགན་གཙོ་བོ་དེ་བོད་ནང་ལོགས་བསྡད་མཁན་ང་ཚོ་བོད་མི་ཚོ་ལ་མ་འོངས་པའི་གང་ལྟར་རང་ཐག་རང་གཅོད་བྱུང་ཡས་ཀྱི་གོ་སྐབས་སྤྲད་ཡས་དང་དེའི་གི་ཐབས་ཤེས་བྱས་ཏེ་དེ་ང་ཚོའི་འགན་ཆགས་བསྡད་ཡོད་རེད་བསམ་འདུག་དེ་བྱེད་དུས་ཙམ་པ་ཕྱི་ལོགས་སླེབས་མཁན་ཚོ་གང་གས་ཀྱི་གཞན་དག་ཕར་ཚུར་གཉའ་ཁ་གྱོང་གི་ཞེ་དྲག་མེད་པ་བྱས། ཡིན་ནའི་དེ་འདྲའི་སྒང་ལ་དམིགས་ཡུལ་དང་སེམས་ཤུགས་བཞག་བཞག་ན་ཕལ་ཆེར་དེ་ག་ནང་བཞིན་ད་ངའི་རེ་བ་དག་རེད། ད་ང་ཚོ་མི་1000་དེ་རེད། དེ་ག་ནང་བཞིན་ཕྱི་ལོགས་བསྡད་མཁན་ཡིན་ནའི་རེད། དེ་བྱེད་དུས་ཙམ་པ་བོད་ནང་ལོགས་ཡོད་མཁན་བོད་པ་ཚོས་ཀྱི་ཅིག་བོད་ཀྱི་ནང་ལོགས་གནས་སྟངས་དེ་ཤེས་མ་ཐུབ་དུས་ཙམ་པ་ཕྱི་ལོགས་ཀྱི་ང་ཚོ་འགན་ཅིག་དང་དེ་ཅིག་ག་ལྟར་རྒྱ་མི་ལ་ཡིན་ནའི་རེད། འཛམ་བུ་གླིང་ལ་ཡིན་ནའི་རེད། བོད་ཀྱི་གནས་སྟངས་དེ་བརྗེད་མ་བཅུག་ཅིག་ཕན་ཐོགས་ཐུབ་བསམ་འདུག་དེ་བྱེད་དུས་ཙམ་པ་ཕན་ཐོགས་ཅིག་མཐོང་བསྡད་འདུག་ངས་ཡོད་དེ་ནི། ལགས་སོ། ད་མཇུག་དེ་སྐར་མ་གཅིག་ཅིག་ཉི་མ་རྡོ་རྗེ་ལགས་ཀྱིས་ད་ག་རེ་ཟེར་གཞིས་ཆགས་གནས་སྤོས་ཀྱི་ལས་འཆར་ཡིན་འདྲ་འདྲ་ད་ག་ནང་བཞིན་སྐྱབས་བཅོལ་བའི་ལས་འཆར་དེ་ཚོའི་ཐོག་ལ་ཡ་ཁ་སྣོན་སྐྱོན་ཡ་ཡོད་ན་ཅིག་གསུངས་དང་། སྐར་མ་གཅིག་ད་གཙོ་ཆེ་ཤོས་དེ་རེད། ད་ལྟ་ང་ཚོས་དེ་ལས་ཀ་དེ་བྱེད་ཡས་དེ་ལ་མི་སུ་གཅིག་གིས་གླ་མེད་བྱས་ནས་ལས་ཀ་བྱེད་པ་རེད། དེ་བྱས་ཏེ་ས་གནས་ག་བ་ལ་ཡིན་པའི་དེ་ང་ཚོས་དང་བླངས་བྱེད་མཁན་ཚོ་མི་ཉུང་ཤས་ཤིག་བྱས་ཡིན་ནའི་དང་བླངས་ཡང་རྒྱུན་རིང་པོ་དེ། ད་ལྟ་བར་དུ་སྔོན་མ་ང་ཚོས་ད་ལྟ་པྲོ་ཇེཀ་འགོ་བཙུགས་དུས་ནས་བྱས་ང་ཚོ་མཉམ་དུ་དང་བླངས་འགན་འཁྱེར་མཁན་ཚོ་གང་ག་ད་ལྟ་ང་ཚོའི་པྲོ་ཇེཀ་མཇུག་བསྡོམས་བྱུང་བའི་སྐབས་དེ་ལས་གང་ག་མཉམ་དུ་བསྡད་བྱས་འཆམ་པོ་བྱས། དམིགས་ཡུལ་སེམས་ཤུགས་ཆེན་བསྡད་ཡོད་རེད། དེ་ང་ཚོ་ཡང་གཅིག་གི་མི་འདྲ་ཆ་བཞག་བསམ་གྱི་འདུག་དེ་བྱས་ནས་ཁོ་ཚོ་ཕྱག་རོགས་གནང་མཁན་ཚོ་གང་ག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ག་ནང་བཞིན་ཚུར་ཡོང་མཁན་ཚོ་ལ་རེད། མ་འོངས་པའི་སོ་སོའི་འགན་འཁྱེར་བྱས་གཞན་མི་གཅིག་ལ་ཡང་ད་ག་ནང་བཞིན་རོགས་པ་བྱས་ཏེ་སེམས་ཤུགས་འཁྱེར་ན་ད་ག་རང་འགྲིག་གི་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ཉི་མ་རྡོ་རྗེ་ལགས། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ལོ་10་ཙམ་ཞིག་ཁེ་ན་ཌ་ནང་བོད་མི་གཞིས་སྤོ་གི་ལས་འཆར་ཐོག་ལ་འགན་འཛིན་ཕྱག་ལས་གནང་མཁན་ཉི་མ་རྡོ་རྗེ་ལགས་རེད། ཐུགས་རྗེ་གནང་། ཉི་མ་རྡོ་རྗེ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ།